ཡ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་འཛིན་གྲྭ་ནང་ལོགས་ལ་ཨ་ནི་བོད་ཡིག་རྒན་ལགས་རྒན་བསྟན་འཛིན་དབང་མོ་ལགས་དང་རྒན་ཆོས་སྐྱིད་ལགས་ཕེབས་ཡོད་རེད། ཨ་ནི་རྒན་ལགས་འཚམས་འདྲི་ཞུ་རོགས་གནང་། རྒན་ལགས་ཞོགས་པ་བདེ་ལེགས། ཨོ་ཡ། ད་མར་བཞུགས་གནང་ལ། མར་བཞུགས་ཨ། རྒན་ལགས་སྤུ་གུ་ཡག་པོ་ཚོ། ཨོ་ད་དང་པོ་རྒན་ལགས་ག་རེ་བྱེད་ཀྱི་ལབ་ན། རྒན་ལགས་དོ་དགོང་དག་སློབ་ཚན་བསླབ་ཡོད་རེད་བ། སློབ་ཚན་དེ་ཁྱེད་རང་ཚོ་ལ་དྲན་གསོ་ཅིག་བྱེད་ཀྱི་ཡིན་ད་རེད་བ། དེའི་རྗེས་ལ་ཨ་ནི་རྒན་ལགས་དེ་རིང་སློབ་ཚན་དེ་བསླབ་ཀྱི་ཡིན་ད་ལ། ད་དེའི་དྲན་གསོ་དེ་ག་འདྲས་བྱེད་ཀྱི་ལབ་ན། ཁ་སང་ང་ཚོ་སློབ་ཚན་ག་རེ་སྦྱངས་ཡིན་པས་རྒན་ལགས། སློབ་ཚན་ག་རེ་སྦྱངས་ཡིན་པས། ཞེ་ས་དང་ཕལ་སྐད་སྦྱངས་ཡིན་པ། ད་རྣམ་པ་ཚོ་ཞེ་ས་དང་ཕལ་སྐད་དེ་བློ་ལ་ངེས་འདུག་མི་འདུག་ལྟ་ཡ་ཆེད་དུ། ཨ་ནི་ཁྱེད་རང་ཚོ་དེ་ཕེབས་ནས་ཚིག་རེ་རེ་ལེན་ཡ་རེད། ཕལ་སྐད་རེད་འདུག་ན་དེ་ལ་བཞག་གནང་རོགས་གནང་། ཞེ་ས་ཡིན་ན་དེ་ར། ཨ་ནི་ཕལ་སྐད་དང་ཞེ་ས་གཉིས་མཐུན་ཕྱོགས་ཏག་ཏག་བྱེད་ཐུབ་ཀྱི་འདུག་གས་ལྟ་གིན་ད་ལ། ཡ། མཐར་ཕྱིན་ལགས་ཕེབས་གནང་ད། མཐར་ཕྱིན་ལགས་གཅིག་བཞེས། ཁྱེད་རང་གཅིག་བཞེས། དཔེ་ཡག་པོ། ཚིག་ག་རེ་རེད་ཤག་མགོ་ག་པར་འདུག་འདི་ནང་ལོགས་ནས་མགོ་ག་གི་རེད་ཤག་དེ་ལ་སྦྱར་ན། དཔེ་ཁ་ཐུག་སྦྱར་ན་ཨ། ཨོ་ཡ། ཐུགས་རྗེ་ཆེ་གནང་། ཕྱག་བརྡབ་གནང་། ཡ། དེ་ནས་དེ་འབྱོར་ལྡན་ལགས་ཕེབས་གནང་། ཁྱེད་རང་ལ་ཚིག་ག་རེ་རག་སོང་། ཨོ། དེ་མགོ་ཚ་ས། མ་གི་གུ་མི་ག་མིག་མིག་ག་པ་ལ་འདུག་ཨོ་ཡ། དཔེ་ཡག་པོ། ཕྱག་བརྡབ་གནང་། ཨོ་ཡ། ད་དེ་ནས་དེ་ཕེབས་ཤོག་ཟླ་ཟེར་ལགས་ཕེབས་གནང་། མགྱོགས་པོ་ཕེབས་གནང་། ཡུལ་ཚོ་ལགས་གྲ་སྒྲིག་གནང་། མགྱོགས་པོ་ཕེབས། མིག་དེ་ག་རེ་བྱས། ཚིག་ག་རེ་རག་སོང་ལ། ས་པ་བཏགས་སྤ་ཡ་བཏགས། སྤྱ་ན་སྤྱན། ཨ་ནི་ག་རེ་གི་ཞེ་ས་རེད། ཨོ་ཡ། ཐུགས་རྗེ་ཆེ་གནང་། ཨོ། འགྲིག་སོང་ནོར་སོང་། འགྲིག་སོང་། ཐུགས་རྗེ་ཆེ་གནང་། ཡ། ཡིག་དྲུག་ལགས་ཕེབས་ཤོག་ཡིག་དྲུག་ལགས་རྗེས་ལ་བློ་གསལ་ལགས་ཕེབས་ཤོག་བང་རིམ་བྱས་ནས་ཕེབས་གནང་ཨ། ཡིན་ད། ཁྱེད་རང་ལ་ག་རེ་རག་སོང་། ག་རེ། ཨོ། ག་རེ་རག་སོང་། ཨོ། གསུང་སྐད་ཁྱེད་ཆེ་སྐྱོན་ན་ཨ། གཉེན་མཆོག་རྣ་མཆོག་བྱས། ཨ་ནི་ཁྱེད་རང་ལ། གཉེན་མཆོག་ད་གཉེན་མཆོག་ག་པ་ལ་སྦྱར་གི། ཨ་ཡ། ད་དེ་ནས་དེ་མགྱོགས་ཕེབས་ན་དཔལ་ལྡན་ལགས་དང་ཟླ་སྒྲོན་ལགས། དབུ་སྐྲ་ག་པ་ལ་སྦྱར་གནང་གི། ཞེ་སའི་ཕྱོགས་ལ་སྦྱར་གནང་། ཨ་ཡ། དབུ་སྐྲ་དེ་ག་རེའི་ཞེ་ས་རེད། སྐྲ་གི་ཞེ་ས། ཨོ་ཡ། དཔེ་ཡག་པོ། ཡ། འདི་གཅིག་ཀློག་གནང་ད། མ་འོ་ག་ན་རོ་མགོ་ནས་ཀློག་གནང་ད། མ་འོ་ག་ན་རོ་མགོ་དང་མགོ་བ་ཞབས་ཀྱུ་མགུ། ས་ཀ་བཏགས་སྐ་ར་བཏགས་སྐྲ། འ་བ་ཞབས་ཀྱུ་འུ། ས་ཀ་བཏགས་སྐ་ར་བཏགས་སྐྲ། དབུ་སྐྲ། ཨོ། དཔེ་ཡག་པོ། མིག་ཅན། མགོ་ག་པར་ཆགས་ཆགས་ན། མགོ། མགོ་གི་ཞེ་ས། དབུ། སྐྲ་ག་པར་སྐྲ་ཆགས་ཆགས་ན། སྐྲ་གི་ཞེ་ས་ལ། དབུ་སྐྲ། མིག་ག་པར་མིག་ཨོ། མིག་གི་ཞེ་ས། སྤྱན། རྣ་མཆོག་ལ་ཆགས་ཆགས་ན། རྣ་མཆོག་གི་ཞེ་ས། སྙན་མཆོག་ཨོ། དཔེ་ཡག་པོ་སྦྱངས་ན། ད་ང་ཚོ་ཞེ་ས་དེ་མི་གཞན་ལ་རྒྱག་ཡ་རེད། སོ་སོ་ལ་རྒྱག་ཡ་རེད། མི་གཞན་ལ། ཨོ། ཐུགས་རྗེ་ཆེ་གནང་། དཔེ་ཡག་པོ་སྦྱངས་གནང་ཤག་ད་དེ་དོ་དགོང་དག་སློབ་ཚན་གྱི་བསྐྱར་སྦྱོང་དེ་བྱས། ད། དེ་རིང་སློབ་ཚན་ག་རེ་བསླབ་ཡ་ཡིན་ས་རེད། དེ་རྒན་ལགས་ཀྱི་བྱེད་སྒོ་ཅིག་གི་ལམ་ནས་ཁྱེད་རང་ཚོ་གིས་ཐིག་པ་གནང་ཨ། རེད་བ། ཨོ་ཡ། ད། རྒན་ལགས་ལག་པ་ལ་ག་རེ་འདུག་སྤོ་ལོ། སྤོ་ལོ། སྤོ་ལོ་གི་ཚོན་མདོག་ག་རེ་རེད་ཤག་སེར་པོ། ཨོ། སྤོ་ལོ། སྤོ་ལོ་ཚོན་མདོག་སྤོ་ལོ་སེར་པོ། སྤོ་ལོ་ནང་ལ་ཡོད་པའི་མིག་དེ་གི་ཚོན་མདོག་ག་རེ་རེད་ཤག་ནག་པོ། ཨོ། མིག་ནག་པོ། དཔེ་ཡག་པོ། ཨོ་ཡ། ད་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ཤག་ཚོན་མདོག་ད་དེ་རིང་སློབ་ཚན་གྱི་ནང་ལོགས་ནས་ང་ཚོ་གཙོ་བོ་ག་རེ་ཤེས་ཡ་ཅིག་ལབ་ན། ཚོན་ངོ་འཕྲོད་པ་ཅིག་ཚོན་འདི་གི་དག་ཆ་ཡག་པོ་ཀློག་ཚོན་གྱི་དག་ཆ་ཡག་པོ་ཤེས་ཡ་ཅིག་ད་ལོ། ད་ག་ཚོད་རེད་འདུག་དཔེ་ཡག་པོ། ད་འདི་ཚོན་མདོག་ག་རེ་ཤག་དཔེ་ཡག་པོ། འདི་གི་ཚོན་མདོག་ག་ཨོ། འདི། ཨོ་ཡ། ད་དེ་རིང་ང་ཚོ་ཚོན་མདོག་དེ་ལ་ཚོན་མདོག་ལྔ་ཅིག་གཙོ་བོ་ལྔ་བྱས། ཚོན་མདོག་ལྔ་དེ་གི་ཀློག་སྟངས་དང་། འདི་ལ་ང་ཚོས་ཀྱང་ཚོན་མདོག་ལྔ་དེ་ང་ཚོ་སྤྱིར་བཏང་ཁྱད་ཚིག་ལབ་ཀྱི་རེད། དེ་ང་ཚོ་བརྗོད་པ་བཟོ་དུས་ཏོག་ཙམ་བེད་སྤྱོད་བཏང་། དཔེར་ན་རྒན་ལགས་ད་གིན་འདི་སྟོན་སོང་། སེར་པོ་འདྲ་བོ་ཞིག་ན། འདི་ལ་ག་རེ་ལབ་ཀྱི་རེད། སྤོ་ལོ་སེར་པོ་རེད། འདི་ང་ཚོ་ཡང་བརྗོད་པ་ནང་ལ་ཁྱད་ཚིག་བེད་སྤྱོད་བཏང་སྟངས་ཤེས་ཐབས་བྱེད་དགོས་ར། དེ་ཡིན་དུས་ཙམ་པ་ཡ་ད་རྣམ་པ་ཚོ་བརྗོད་འདི་རྣམས་སྦྱོར་ཀློག་ཞིག་སྐྱོན་གནང་ཨ། ཡིན་ད། ཚ་ན་རོ་ཚོ་ན་ཚོད། མ་འོ་ད་ན་རོ་དོ་ག་མདོག་ཚོན་མདོག་ཐ་ང་ཏ་ང་ན་རོ་ངན་ད་ངན། པ་ན་རོ་པོ་སྔོན་པོ། གྲ་ག་ཞབས་ཀྱུ་གུ་ལྗང་གུ། ས་འགྲེང་བུ་སེ་ད་སེར། པ་ན་རོ་པོ་སེར་པོ། ཨོ་ཡ། ད་བསྡུས་ཀློག་སྐྱོན་གནང་ད། ཚོན་མདོག་ཡིན་ད། ཚོན་མདོག་སྔོན་པོ། དཀར་པོ། དམར་པོ། ལྗང་གུ། སེར་པོ། ཨོ་ཡ། ད་དཔེ་ཡག་པོ། དེ་ག་རེ་གི་ཚོན་མདོག་རེད་ཤག་དགའ་བོ་ཡོད། དཔེ་ཡག་པོ། ད་མཉམ་དུ་བཏང་ཡིན་ད། ལག་པ་ནི་བྱེད་རེས་བྱེད་འགྲོ་རེད། ད་ལག་པ་ནི། ཨོ་ཡ། དཔེ་ཡག་པོ་ཡ། རྒན་ལགས་ཀྱིས་ད་ཁྱེད་རང་ཚོ་ལ་ག་བྱེད་ཀྱི་ལབ་ན། འདི་ཅོག་ཙེ་སྒང་ལ་རྒན་ལགས་ཀྱིས་ཨེ་འདྲ་བྱེད་ཀྱི་ཡིན་ད། དེ་ལ་ལྒམ་བུ་ཚང་མ་དེ་ལ་བཞག་གི་ཡིན། ལྒམ་བུ་བཞག་གི་རེད་བ། ད་ལྒམ་བུ་བཞག་ནས་ཁྱེད་རང་གིས་ག་རེ་བྱས་འདུག་དེ་ཟེར་ཡ་ད་ལོ། དེ་ལ་བཞག་ན་འགྲིག་འདུག་ག་ལ་བུད་ན་ཁྱད་པར་མི་འདུག་ཨོ་ཡ། ཨོ་ཡ། ཆ་འདུག་ཤོག་བྱེད་སྒོ་འདི་ནང་ཁ་ཆ་སྤུ་གུ་གཅིག་ཕར་འགྲོ། རྒན་ལགས་ཀྱིས་མིང་བོས་སྲིད་ཀྱི་རེད། ཨ་ནི་ར་མིང་བོས་ཀྱི་རེད་བ། ཁྱེད་རང་རྒྱུགས་ཁྱེད་རང་རྒྱུགས་ལབ་ནི། ཁྱེད་རང་གིས་དེ་ལེན་རེད་བ། ལེན་ནི་དེ་གི་དག་ཆ་སྐྱོར་དགོས། ད་འོ་ཀ་ར་དཀར། པ་ན་རོ་པོ་དཀར་པོ། དག་ཆ་དེ་ཤེས་ན་ཁྱེད་རང་གིས་འདི་ནང་བླུག་ཡ་རེད། འདི་ལེན་འདི་ནང་ལ་བླུག་བླུག་པའི་སྐབས་སུ་ལ་ངེས་པར་དུ་ག་རེ་སྐྱོར་དགོས་རེད། དག་ཆ། འོ་དག་ཆ་ངེས་པར་དུ་སྐྱོར་དགོས་རེད། ད་དག་ཆ་ནོར་ན་ཨ་ནི་བཞག་ཡ་འདི་ནང་བླུག་ཡ་རེད། དག་ཆ་ནོར་ན་བླུག་ཡ་མ་རེད། ད་ཕར་རང་འཇགས་བཞག་ཡ་རེད། སྤུ་གུ་གཞན་པ་ལ་གོ་སྐབས་སྤྲད་ཀྱི་རེད་ལ། ཡིན་ད་དང་ཤོས་ཟླ་སྒྲོན་ལགས་རྒྱུགས། ད་འོ་ཀ་ར་དཀར། པ་ན་རོ་པོ་དཀར་པོ། འགྲིག་སོང་། ཕྱག་བརྡབ་ན་དཔེ་ཡག་པོ། ཨོ་ཡ། འདི་ནང་བླུགས་ན་ཨ་ནི། གཡུ་མཚོ་ལགས་ཕེབས། ཁ་མར་ལོག་ནས་གསུང་ཡ་ད་ད། ཁ་མར་ལོག་ཁོང་ཚོ་ལ་འདི་བྱས་ནས་ད་ཡར་བཀྱག་ད་ད་སོང་། འགྲིག་སོང་ནོར་སོང་། ཨོ། ཡ་ད་འདི་ནས་སྤུ་གུ་འབྱོར་ལྡན་ལགས་ཕེབས། ཁྱེད་ཚོ་འགྲིག་སོང་མ་སོང་ད་ལོ་ཧང་ད། ཡ་ད་མ་ལོ་ད་ཆ། པ་སེ་ར་སེར། པ་ན་རོ་པོ་སེར་པོ། འགྲིག་སོང་ནོར་སོང་། སོ་ཕྱག་བརྡབ་ན། འོ་འདི་ནང་བླུག་ཡ། ད་ཁྱེད་རང་ཕེབས། ད་ཇ་ད་ཇ་ང་ལྗང་ཁ་ཞབས་ཀྱུ་ཁུ་ལྗང་གུ། འགྲིག་སོང་ནོར་སོང་། འགྲིག་སོང་། དཔེ་ཡག་པོ། ཡ་ད་རྣམ་པ་ཚོ་གཅིག་ཀློག་གནང་ད་ཡིན་ད། ཚོན་མདོག་དང་རུས་པ། མཉམ་དུ་ད་སྐད་ཆེ་ཟིན་ད། ཚོན་མདོག་དང་རུས་པ། ང་ལ་དཔེ་ཁུག་དམར་པོ་ཞིག་ཡོད། དཔེ་ཡག་པོ། ང་ཡི་རེད། ངའི་རེད། ངའི་དཔེ་ཁུག་གི་མདོག་ནི་ལྗང་གུ་རེད། སོ་སོའི་བ་ལན་ལ་ཕྱག་འཆང་ན། སོ་སོའི་བ་ལན་ཕྱག་འཆང་ན། ངའི་བ་ལན་གྱི། ངའི་བ་ལན་གྱི། མདོག་ནི། མདོག་ནི། ལྗང་གུ་རེད། ལྗང་གུ་རེད། ཨོ་དཔེ་ཡག་པོ། ད་ངའི་དཔེ་ཁུག་གི་མདོག་ནི། ད་ལྟ་དམར་པོ་འདུག་ཨ། ད་ང་ཚོ་དེ་ལ་སེར་པོ་བཞག་ན་ག་འདྲས་ཀློག་གས། ང་ལ་དཔེ་ཁུག་སེར་པོ་ཞིག་ཡོད། ལྗང་གུ་བཞག་ཡིན་ད། ལྗང་གུ་བཞག་ན། ང་ལ་དཔེ་ཁུག་ལྗང་གུ་ཞིག་ཡོད། ཨོ་དཀར་པོ་ཡིན་ད། ང་ལ་དཔེ་ཁུག་དཀར་པོ་ཞིག་ཡོད། ཨོ་སྔོན་པོ་ཡིན་ད། ང་ལ་དཔེ་ཁུག་སྔོན་པོ་ཞིག་ཡོད། ཨོ་ཡ་དཔེ་ཡག་ངའི་བརྩེ་དུང་གི་མདོག་ནི་ལྗང་གུ་རེད། ཨོ་ཡ་ད་སྟོད་ཐུང་གི་ཚབ་ལ་རྒན་ལགས་ཀྱིས་རེད་བ། ལྷམ་ཡིན་ན་ད་ག་རེ་བྱེད་ཀྱི། ངའི་ལྷམ་གྱི། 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 མདོག་ནི། མདོག་ནི། ལྗང་གུ་རེད། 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 ཨོ་ཡ་ངའི་སྨྱུག་སྒམ་གྱི། ངའི་སྨྱུག་སྒམ་གྱི། མདོག་ནི། མདོག་ནི། ལྗང་གུ་རེད། ཁྱེད་ཚོ་མཉམ་ཀློག་གནང་ཤག་གཅིག་གཉིས་གསུམ། བསྡུས་ཀློག་ཚོན་མདོག་དང་བརྗོད་པ། དཔེ་ཡག་པོ། ང་ལ་དཔེ་ཁུག་དམར་པོ་ཞིག་ཡོད། དཔེ་ཡག་པོ། ངའི། སྟོད་ཐུང་གི་མདོག་ནི་ལྗང་གུ་རེད། ཨོ་ཡ་ཐུགས་རྗེ་གནང་མར་བཞུགས། ད་ང་འདི་ནས་སུས་ཡག་ཤོས་ཀློག་འདུག་དེར་སྤུ་གུ་རེ་རེ་བྱས་ནས་བླང་གི་ཡིན་ད། དཔལ་ལྡན་ལགས་ཡར་བཞེངས། ཨོ་ཡ་འདི་ཀློག་གནང་ཤོག་ཚོན་མདོག་དང་། ཚོན་མདོག་དང་བརྗོད་པ། དཔེ་ཡག་པོ། ང་ལ་དཔེ་ཁུག་དམར་པོ་ཞིག་ཡོད། དཔེ་ཡག་པོ། ཨོ་ཡ་ཐུགས་རྗེ་གནང་། ད་ཡིད་འཕྲོག་ལགས་ཡིན་ད། ཡིད་འཕྲོག་ལགས་ཀློག་གནང་། དེ་ནས་ཀློག་གནང་ད། ད། ང་ལ། ང་ལ་དཔེ་ཁུག་དམར་པོ་ཞིག་ཡོད། དཔེ་ཡག་པོ་ཐུགས་རྗེ་གནང་། ངའི་སྟོད་ཐུང་གི་མདོག་ནི་ལྗང་གུ་རེད། ཐུགས་རྗེ་ཆེ། ཕྱག་བརྡབ་ན་ད་ཡག་པོ་ཆགས། ཡར་ཡར་འགྲོ་སེ་གཡུ་མཚོ་ལགས་ཡིན་ད། གཞན་པ་ཐུགས་སྣང་གནང་ཨ། ང་ལ་དཔེ་ཁུག་དམར་པོ་ཞིག་ཡོད། ཨོ། ངའི་སྟོད་ཐུང་གི་མདོག་ནི་ལྗང་གུ་རེད། ཨོ་ད་ཁྱེད་རང་རྩེ་གྲས་ལ་དཔེ་ཡག་པོ། ཡ་ཟླ་སྒྲོན་ལགས་ཡིན་ད། ང་ལ་དཔེ་ཁུག་དམར་པོ་ཞིག་ཡོད། དཔེ་ཡག་པོ། ངའི་སྟོད་ཐུང་གི་མདོག་ནི་ལྗང་གུ་རེད། ཝ་དཔེ་ཡག་པོ། ཡར་བཞེངས། ཡིན་ད། བློ་གསལ་ལགས་འདི་རྗེས་ལ་ཡིན་ད། ང་ལ་དཔེ་ཁུག་དམར་པོ་ཞིག་ཡོད། དཔེ་ཡག་བརྗོད་པ་བཟོས་པ་དེ་ཀློག་ཚར་བ་རེད་བ། ཀློག་སྟངས་ཤེས་སོང་ཨ། ད་ང་ཚོ་བྲིས་སྟངས་ཤེས་དགོས་རེད་མ་རེད། བྲིས་སྟངས་ཤེས་དགོས་རེད་བ། རྒན་ལགས་བྲིས་སྟངས་ཤེས་དགོས་རེད། སོང་ཙང་རྒན་ལགས་ཀྱིས་འདུག་སེ་མར་རི་མོ་བྱས་ནས་བྲིས་ཀྱི་རེད་བ། ཨ་ནི་རྣམ་པ་ཚོ་ཐུགས་སྣང་གནང་ཨ། ཚོན་མདོག་ང་ཚོ་དེ་ལ་ཐིག་ག་ཚོད་ཡོད་རྒན་ལགས། ཐིག་དང་པོ། ཐིག་གཉིས་པ། ཐིག་གསུམ་པ། ཨོ་ད་ཚ་ན་རོ་ཚོ་ན་ཚོན་ལབ་དུས་ང་ཚོ་ཚ་དང་འདི་དེ་ཐིག་གསུམ་པ་སྒང་ལ་བཞག་ཡིན་པ་རྒན་ལགས། དང་པོ་གཉིས་པ་གསུམ་པ། ན་དེ་ང་ཐིག་ག་ཚོད་སྒང་ལ་བཞག་དགོས་རེད། ཨོ་འདུག་སེ་དེ་མཐེབ་རིལ་བཏང་ནས་དེ་ལ་བཞག་ན། ཚེག་དུང་དེ་ང་ཐིག་ག་ཚོད་སྒང་བཞག་དགོས་རེད། ཐིག་དང་པོ་གཉིས་པ་གསུམ་པ་ཚོན། མདོག་ད་ཆ་ག་རེ་ཡིན་པས། མའོ། མདོག་ཡ་དང་པོ་དེ་རྣམ་པ་ཚོ་ཡིག་མགོ་འདུག་སེ་བྲིས། དེ་ཡ། རྒན་ལགས་སྤུ་གུ་ཚོ་ཡ་སེ་ཡ། ཡིག་མགོ་བྲིས་ཚར་གྱི་ར། མར་འཐེན་སོང་། མར་འཐེན་སོང་ན་ཕར་ཏོག་ཙམ་འཐེན། དེ་རྗེས་ལ་མར་རང་ཆགས་འདུག་སེ་འཐེན། ཨོ་འདི་ཕར་འཐེན། མར་འཐེན་ད། མའོ་ད་ན་རོ། མདོག་ག་མདོག་དཔེ་ཡག་པོ་འདུག་སེ་ག་དེ་ཕར་བྲིས་ཀྱི་རེད་བ། ད་ང་དེ་ག་དེ་འདུག་སེ་མར་ཁ་ཐུག་བྲིས་ག་ཀྱོག་ཀྱོག་བྲིས་ག་ཁ་ཐུག་བྲིས། དེ་སླེབས་དུས་ང་ག་རེ་བཏང་དགོས་རེད། དཔེ་ཡག་པོ་མཐེབ་རིལ་བཏང་དགོས་ར། ཨོ་འདི་རྗེས་ང་ཚོ་དེ་རིང་ཚོན་མདོག་ཚོན་མདོག་དང་པོ་དེ་ག་རེ་ཡིན་པས་རྒན་ལགས། ཨོ་སྔོན་པོ་ད་ཆ་ག་རེ། ཨོ་ཡ། སྔོན་པོ་བྲིས་ར་ཟི་ཡ། ས་ང་བཏགས་སྲ་དེ་འདུག་སེ་བྲིས་གནང་ས་དེ། སྲ་དེ་འདུག་སེ་བྲིས། ཕར་བཞག་དེ་ཡིག་འབྲུ་ལ། དེ་སོ། ད་དེ་མར་བྲིས་ར་རྒན་ལགས། འདུག་སེ་སྨྱུ་གུ་བྲིས། སྨྱུག་མ་བཀྱག་ཨ། འདུག་སེ་ཡོང་། ཐིག་བཞི་པ་མ་འདུག་སེ་ལ་ཡ་དེ་སེ་ར། ཨ་ནི་དེ་ན་རོ་ག་ལེ་དེ་ནི་གང་ནས་མར་བྲིས་པས་ཡར་བྲིས་པས། མར། སྔོན་པོ་ད་ཆ་ས་ང་བཏགས་སྔ་ན་རོ། སྔོན་ན་སྔོན། ན་དེ་ཐོག་ཁ་ནས་རྣམ་པ་ཤེས་ས། སྔོན། པ་ན་རོ། ན་རོ་ག་འདྲས་བྲིས་རེད་རྒན་ལགས། ཨོ་མར་ཁ་ཐུག་ཡོང་ཏིས་ཟེར་ན་ཏི་ཏིས་གྲབ་གྲབ་བྱུང་ན་འགྲིག་ཡོད་ལ། ཨ་འདུག་སེ་བྱས་ནས་ཐིག་དང་པོ་གཉིས་པ་གསུམ་པ་དེ་ལ་ཚེག་དུང་ཏག་ཏག་བྲིས་ཐུབ་པ་དགོས་རེད་ད་ལ། གོ་ཚོད་ཟེར། སྔོན་པོ་ཉ། ཨ་ནི་གཉིས་པ་དེ་ག་རེ་རྒན་ལགས། དཀར་པོ། ཨོ་དཀར་པོ། དཀར་པོ་ད་ཆ། ད་འོ་ཀ་ར་དཀར། པ་རོ་པོ་དཀར་པོ། ཨོ་དཀར་པོ་བྲིས་དུས་དང་པོ་ཡིག་མགོ་དེ་ང་ཚོ་ཐིག་དེ་སྒང་བྲིས་ས་དེ་དེ། ཐིག་གཉིས་པ་སྒང་ལ་བཞག་དེ་ཐིག་གསུམ་པ་གི་དཀྱིལ་དེ་ལ་བཞག་ འདི་ནི་མར་ཁ་ཐུག་ལེན་ནས་ང་ག་རེ་བཏང་ག་མཐེབ་རིལ། ཨ་ནི་ད་འོག་ཀ་ར་དཀར་ཡིན་པ་གི་ལ་འདུག་སེ་མར་བྲིས། ད་འོག་ཀ་ར་དཀར་འདི་ཐིག་དང་པོ་གཉིས་པ་གསུམ་པ་དེ་ལ་ཚེག་དུང་དེ་བྲིས། འདུག་སེ་ག་ལེ་འགྲོ་དེ། པ་ན་རོ་པོ། དཀར་པོ། ད་རྣམ་པ་ཚོ་ག་རེ་གནང་ཡ་རེད་ལབ་ན། སོ་སོ་གི་བཞུགས་ས་སྒང་ལ་བཞུགས། ཨ་ནི་དེ་རིང་གི་ཟླ་ཚེས། དེ་རིང་ཚེས་གྲངས་ག་ཚོད་རེད་དགེ་ལགས། ཕྱི་ལོ་2023ཟླ་བ་5པའི་ཚེས་5། དེ་བྲིས་ན། ཨ་ནི་སོ་སོ་གི་བྲིས་དེབ་ནང་ལ་ཡིག་གཟུགས་གཙང་མ་བྲིས་ནས་མར་བཤུས་ན་ཨ། ཨོ། དེ་མིན་འདི། དེ་ཁོ་ཤ་ཞིག་འགྲིག་གི་རེད། ཨོ་དེ་བཤུས། ཨ་ནི་བཤུས་ཚར་བ་དང་ང་རྒན་ལགས་ལ་སྟོན་གིན་སྟོན་གིན་གནང་དང་ར། ལ།